ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་གཟིགས་ག་ཕེབས་པ་འདི་ལ་ད་དེ་རིང་ང་ཡང་ཁ་སང་ཉི་མ་ནས་ད་འདི་ཚོ་ཅ་ལག་ག་ལབ་རེད། ཅ་ལག་དཔེ་མང་པོ་ཡོད་ད་ར། ཚང་མ་ང་ལ་གིབ་རག་རྒྱུ་རེད། གིབ་རག་ད་གུ་ཁྱོད་མང་མ་ལང་ད་ཁྱོད་ཀེམ་ར་ཕྲུ་གུ། ད་ལྟ་འདི་ཤི། གིབ་ལབ་རེད། ད་ང་ལ་འདི་ཚང་མ་གིབ་རེད། འདི་ཚང་མ་འདི་ཚོ་ལི་དེ་ཀེམ་ར་ནང་འདི་ཚང་མ། འདི་དེ་ནས་མང་པོ་ཡོད། འདི་ཕ་ཡི་སུ་དེ། ཧ་ད་ཧ་འདི་ཚོ་ལི་དེ་ལི། ཅ་ལག་ཚང་མ་ལི་དེ། ལི་དེ། ཨ་ལེ། ཚུར་སྣང་བ་ཡ། ཨ་ནི་འདི་ཚང་མ་ར། ད་འདི་ད་དང་ཤོས་ད་འདི་འགྲོ་ཡིན་ན་ད་ང་ཚོ་འདི་ཚང་མ་སྤོན་ཊ་ནས་བསྐུར་རྒྱུ་རེད་ར། ཨའུ་ཆེན་པོའི་མཚམས་གཅོད། ཨ་ནི་ག་རེ། འདི་ག་རེ། ཨ་ཤུ། ཨ་ཤུ། ཨ་ནི་ཅུ་བེམ་པ། ཨོ། ང་བི་ཌིའོ་ཨེ་ཌིཊ་བྱེད་བསྡད་ཡོད་ར། ཨ་ནི་ག་རེ། ད་ནི་ཨ་ཐུ་ལགས་མོ་དང་ཨ་ནི་ད་ཁོང་ཚོ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཁོང་ཚོ་ལ་ཐུགས་རྗེ་གནང་ལབ་ཆེད་དུ་ར། ཅ་ལག་འདི་ཚོ་རྗེས་ལ་ཨ་མ་གིས་ག་རེ་པར་སལ་ནང་བཏང་དང་འོ་བྱས་ནས་ཨ་ནི་རྗེས་ལ་སླེབས་ས། འོ་དེ་ཨ་ནི་ཆེ་ཤག་ཁ་ཚིང་ལོ་ག་སླེབས་ར། འོ་དེ་སྟོན་ཡོན་ཐ་མ་ཅི་ཤི་ར། འོ་དེ་ར། ཨ་ནི་ག་རེ། གཞན་པ། ཨ་ནི་ད་འདོད་ཆེ་ཡོད་ན་ཨ་ནི་ཐུགས་རྗེ་གནང་ལབ་ཡིན། དགོངས་དག་ར། ཨ་ནི་མཉམ་དུ་ཐུགས་རྗེ་གནང་ལབ་ཡིན། ལགས་སོ། ཨ་ནི་བརྙན་ཐུང་མུ་མཐུད་གཟིགས་རོགས་གནང་། རོ་དང་ཨ་ནི་སུ་མུ་དོ་སུ་མུ་དོ་རྒྱས་པོ་ཡོད་རེད། དེ་ཚང་མ་དེ་ནང་དཔེ་མང་པོ་ཡོད་རེད། དེ་ཚང་མ་ཐུགས་རྗེ་གནང་ལབ་ཡིན་ཚང་མ་ལ་ཡ། ཨ་ནི་ད་ལྟ་སྟོན་ཡ་མང་པོ་འདུག་ཡ། འོ་ཕྱི་ནས་ངས་ད་དེ་ཚོ་དེ་ཚང་མ་བསྐུར་བྱས་ར་རེ་སྐུ་ནང་ལ། ཐུགས་རྗེ་གནང་ལབ་ཡིན། ཨ་ནི་དགེ་བའི་ཚུལ་འདི་ཕར་ཟུར་དེ་བཞག་ད་ཨ་ནི་ཅ་ལག་ཐུགས་རྗེ་གནང་། ཐུགས་རྗེ་གནང་། རོལ་འདུག་ཨ་ནི་ད་འདི་འགྲོ་ཡིན་ན། འདི་ཨ་ཅག་རིག་འཛིན་གྱིས་སྤྲད་སོང་། ཨ་ནི་བི་པི་ཨེ་ཇི་ཡ་འདི། འདི་ས་ས་ཡིན། ད་འདི་ཚོ་ཚང་མ་ང་ད་ལྟ་ད་ཁ་ཅིག་ལ་ད་རིང་མ་ཕྱིན་ན་ད་ད་རིང་ལེཊ་ཆགས་འདུག་ད་ད་རིང་ད་ཁྱོད་ཚོ་བརྙན་ཐུང་འདི་ད་དུས་ད་ཧབ་ཏ་གཅིག་ཅིག་བརྙན་ཐུང་འདི་ལྟ་ཡོད་ཀྱི་རེད་ཡ། དེ་དུས་ད་ང་ཁ་ཅིག་ན་བཀྲུས་འདུག་འདི་ཚང་མ་ཧ་མ་བཀྲུས་ན་ནི་ལེཊ་ཆགས་རེད། ཨ་ནི་ག་དུས་ག་དུས་ཡང་ཧ་གོ་ཡ་མི་འདུག་དུས་ཚོད་ལས་འདི་འོ་ཅི་ནས་འགྲོ་ར་ཡང་འོ་ཅི་ནས། ཨ་ནི་འདི་ཚང་མ་ཨ་ནི་འདི་ད་ལྟ་དེ་ཏིས་བཞག་འོ་དེ་ངས་གྲོད་ཁོག་ཏིས་ཅིག་ང་འདི་ཆིའུ་དོ། གྲོད་ཁོག་ཁྱང་ངེ་འདི་ཆིའུ་དོ་ར། ཨོ་ཁེ། ཨ་ནི་གཞན་པ་ཡ་ད་འདི་ཨ་ཅག་ཡོད་སྲིད་ཀུ་རེ། ཨ་ཅག་ཡོད་སྲིད་ར་ཁྱེད་ཚོ། ཨ་ཅག་དེ་ད་བེ་བི་ཆི་8་piece set ཨ་ཅག་རེད། འདི་དང་ཤོས་ལི་ཊལ་ཝེལ་ཀམ་ལི་ཊལ་ཝེལ་ཀམ་བྱེད་དུས་ཨ་ཅག་རེད་དོག་ལོ་ཡ་ད། ཨོ་དེ་འདྲའི་འདི་ཆེ། ཨ་ནི་འདི་ནང་ལོགས་ལ་ཨ་ནི་གཞན་པ། ཨ་ནི་ཇུ་ཏ་དང་དེ་འདི་མདུན་སྟོན་ནི་ཤ་བོ་ར། ཨ་ནི་ཁྱེད་རང་ལྟ་དེ་ལ་ཇུ་ཏ་དང་། ཨ་ལ་ཇི་འདི་ཚང་མ་ཨ་ཅེ་ཡོད་སྲིད་ཁུར་བཞག་ད་དེ། འདི་སྤུ་གུ་ཨ་ཅེ་འདུག་ད་འདི་འགྲོ་ཡ། འདི་ལི་ཝའི་སི་ཨ་ཅེ་རྐང་སུ་འདུག་དང་ཨ་ནི་འདི་སྤུ་གུ་ཨེ་འདི་ཉག་ས་འགྲོ་ཡ། འདི་འདུག་དང་། ད་ཅ་ལག་དཔེ་མང་པོ་འདུག་འོ་ཞིག་ནི་ཡ། དེ་ད། མང་པོ་དཔེ་འདུག་ཨ་ནི། རྐང་ཤུ་ལ་སའི་ལི་ཝའི་སི་ཅི་འདི་ཚང་མ། འདི་ཚང་མ་ད་སྤྲུལ་ཡར་ད་ད་ལྟ་ཡོད། འདི་ང་ར་ལ་འདི་ང་ལ་འདི་ག་རེ། འོ་མ་སྤྲད་ཅི་དོ་ཡ། འོ་འདི་ཆེ། འདི་ཚང་མ། ཨ་ནི་ད་འདི་ནེག་སི་ཨ་དཀོན་མཆོག་ཅི་འདི་ཡིན་ད་འདི་ཚང་མ། ངའི་ཨ་ཅག་ཨ་ཅག་དཀོན་མཆོག་ཡོད་ངའི་ཨ་ཅག་ཨ་ནི་ཨ་ཅག་ཐུགས་རྗེ་གནང་ལས་མཉམ་དུ་ཨ་ལེ་ང་ལ་ཀྲོ་མི་ཅི་བེག་ཁྱི་དང་ངའི་ཁ་ཉི་མ་སི་ཊོ་རི་ད་ད་འོ་འདི་རེད། འདི་བེ་བི་འདི་ཚང་མ་ཨ་དཀོན་མཆོག་སྐུར་སྐྱོར་བེ་བི་ཐུར་མ་དང་། ཨ་ནི་འདི་ག་རེ་ཐུར་མ་དེ་ཨ་མ་གཅིག་གཉིས། ཨ་ནི་འདི་བེ་བི་ཅི་འདི་ག་རེ། འདི་ཀི་རིམ་འགྲོ་འདི་བ་ཆེན་པོ་དང་ས། ཨ་ནི་འདི་རེ་སྣབས་ཏུ་སྣབས་ཏུ་སག་འདི་བྱས་ཅི་ཡོ། ཨ་ནི་འདི་འཇིབ་ཀྲུ་འགྲོ་དང་ཨ་ནི་འདི་ག་རེ། འདི་ཡང་སྣབས་ཏུ། སྣབས་ཏུ། འདི་བེ་བི་ཅི་འདི་བླུགས་ས། འཇིབ་ཀྲུ་འདི་ཚོ་བླུགས་ས་ཡ། འོ་དེ་འདྲ་རེད། ཨ་ནི་འདི་ཚང་མ་འདི་རང་ཞག་ཇེལ་སྟབས་ཟིག་ཡོད་ར། སྟོན་ན་སྟོན་མང་པོ། ཨ་ནི་འདི་སྤུ་གུ་ཁྱི་ས། སྤུ་གུ་ཁྱི་ས་སྟོན་པ་ཨ་མ་མཉམ་ཨ་མ་ཡི་ལྟ་གི་ར་མཉམ། སྤུ་གུ་ཁྱི་ས་ཡི་ཨ་དཀོན་མཆོག་སྐུ་རེད་ད་ཚང་མ། དེ་ཉིན་ཅེ་ད་ང་ཡི་འདི་ཚང་མ་ཕར་སི་ཊའིམ་ལྟ་གོ་ར་ད་ངའི་ཨ་ཅེ་ང་ལ་ཉིན་ཅེ་ཨེ་འདྲ་ཉོབ་ཏོ་མ་ཤི་ལ་ར། ང་ར་ཡི་འདི་ཚང་མ་མཉམ་དུ་ཕར་སི་ཊའིམ་ད་ལྟ་ཤིན་ལྟ་གོ་ར་ད། སྤུ་གུ་ལོ་གཅིག་དང་ཕྱེད་ཀ་གཉིས་བར་དུ་ཅིག་ཚང་མ་ཁྱེར་དོན་ཅེ། དེ་སྤུ་གུ་ཁྱི་ས་ད་ཚང་མ། ད་ད་ལྟ་ཡ་དེ་སྤུ་གུ་ཁྱི་ས། སྤུ་གུ་ཁྱི་ད་ཁྱོད་རེད། ད་ལྟ་ག་རེ་མ་དང་བྱིས་པ་ནང་ར་ད་ར་ལོ་ལབ་དུ་ཡོད་ད་གང་ཞིག་ག་དུས་ར་ཡོད་མེད་ཧ་གོ་མི་འདུག་ཡང་། ཡིན་ནའི་ཨ་ཅག་བསྐུར་ཟེར་ར་ཡིན་ནའི། ཨ་ནི་ཡག་པོ་ཡོད་ན་ཡང་ཇོ་རྒྱལ་གྱི་གྱོན་ཡོད་ར་འོ་དེ་ཅ་ལག་ཚོ་ར། ཁྱ་ཤ་ཁྱ་ཤ་ཀ་ལར་ནག་པོ་ང་ར་དེ་ཚོ་མ་ཆ་དེ་འདྲ་ད་ཧ་ད་ལྟ་པྲེག་ཊིས་རེད་ད་ལྟ་འདུག་དེ་དེ། དེ་ན་འདུག་དེ། ཨ་ནི་འདི་རེད་ག་རེ་བེ་བི་ཉལ་ས། བེ་བི་ཉལ་ས་འདི་ང་ཡི་འདི་ཕར་སི་ཊའིམ་ལྟ་ཡོད་ད། ལི་རེད་ཀེམ་ར་ནང་། འདི་ཕྱི་རྒྱལ་ནས་ཡ་བྷི་རེན་ཌི་གཅིག་འདུག་ར། ཕྱི་རྒྱལ་ཅི་རང་རེད། ཨིན་སི་ཊ་གྷ་རམ་ནང་འདུག་ཨ། གསར་པ་གསར་རྐྱང་ཨ་ཅེ་བསྐུར་ཞིག་ཡ། ཨ་ནི་གསར་པ་གསར་རྐྱང་བསྐུར་རེད་འདི། འདི་ཡི་སྒང་ལ་ངེད་ཀྱིས་འདི་ཡི་ཉོས། ཨོན་ལའིན་ནས་ང་ཡོད་ར། ད་དེ་ཚོ་ཚང་མ་ང་ལ་གིཕ་རག་རྒྱུ་ཅིག་བི་ལོག་རེད་ད་ར། དེ་ཚང་མ་གིཕ་རག་རྒྱུ། རྔན་པ་ཨ་ནི་སྤྲད་རྒྱུ་ལ་ད། ཨོ་ད་རྔན་པ་སྤྲད་རྒྱུ་ད། ཨོ་གིཕ་ང་ལ་ནི་ད་ཡིན་རྒྱུ་སྙིང་རྗེ་ད། ངའི་ཨ་མ་པཱ་ལགས་གདོང་ལྟ་ནི་རག་རྒྱུ་རེད། ཨ་ནི་ཁ་ཤས་ནི་ཨ་ནི་ཨ་ཅག་ཨ་ཅག་ད། ཨ་ནི་ཁ་ཤས་ཕུན་ཚོགས་ད་ལྟ་ནི་ཨ་ནི་རག་རྒྱུ་རེད། འོ་དེ་རྔན་པ་སྤྲད་རྒྱུ་རེད་འདི་ཚང་མ་ཡོད། ཨ་ནི་ངེད་ཀྱིས་ཁ་སང་ཟེར་ན་ཁ་ལན་ད་གཅིག་ལན་ད། འོ་རྗེས་བརྙན་ཐུང་འདི་ཨ་ནི་རྗེས་ལ་ང་རང་གིས་ག་རེ་ཉོས་ཡོད་མེད་ད་ངས་ད་ཞུ་ཉོས་མར་སྤུ་ལ་ཡོད། ཨ་ནི་ཡིན་ན་ཡང་ཏིས་ཉོས་རྒྱུ་དེ་ཡང་སྟོན་འོང་སོང་སྤུ་གཅིག་པོ་མ་ལ་ཡང་ང་རང་ལ་ཤོ་པིང་བྱེད་ཡོད། འོ་འདི་ཡང་འདི་ཕ་སྐད་དེ་ཡ། འདི་བཞག་མ་ཚད་ཡང་ཐམ་ནེལ་འགྲོ་ཡང་ཙམ་ཙམ། འོ་འདི་རེད། འདི་དེ། ཨ་ནི་འདི། འདི་ཨ་ཁུ་དཀོན་མཆོག་ཁ་ཚང་། འདི་ཨ་ཁུ་དཀོན་མཆོག་བེ་བི། རྐང་སུ། ཨ་ནི། ཨེ་འདི་རང་བཞག་ཇེལ་ཁྱོད་གཡོ་ཅི་ཡ་ལོ་ཇེལ། འོ་འདི་ནང་ལོ་འོ་ཆུ། འདི་ནང་ལོ་འདི་ནང་། འདི་ནང་ལོ་ནི་བཞག་འདི་ཅི་ཡ་ལོ། ཏབ་ཏབ་ཟི་འཛུགས་རྒྱག་ཅེ་ལ། འདི་ག་རེད། འགྱིབ་ཕྲུག་འགྱིབ་ཕྲུག་འོ་མ་སྤྲད་ས། འདི་ག་རེད། ད་འདི་རྗེས་ལ་ཨ་ཅག་དགོང་མ་སོང་ན་བི་ཌིའོ་ཀོལ་བཏང་ལ་ས་ཨ་ཅག་འོ་འདི་འདྲ་རེད། བུ་འདི་འདི་རེད་དེ་སྤུ་གུ་འོ་ཅི་གཟུགས་པོ་སྤུ་གུ་སྐྱེ་བ་དང་ཡང་བདེ་བ་རྒྱག་ཅིག་ཡང་འདི་ཀེ་མི་ཀལ་མང་པོ་ཡོད་རེད་ལ་ཨ་ཅག་འདི་ཧྥ་རན་སི་ནས་རང་ནས་བཏང་ཟེར་ཡོ། འདི་གོང་ཆེན་པོ་འདུག་ཡོ། འདི་ཨ་ནི་འདི་ག་རེ་འདི་རེད་གཟུགས་པོ་བཀྲུ་ཡས་དང་ག་རེ། གདོང་གཟུགས་པོ་དང་མགོ་དང་མཉམ་དུ་རེད་ཤག་ད་དེ་ག་རང་བེད་སྤྱོད་བྱེད་ལ་ཟེར་ཡ། ཛོ་ན་མ་རེད་ད་ད་ལྟ་འདི་གཅིག་བཏང་ར་ད་ལྟ་འདང་གི་རེད་ད་ལྟ་ད། at least འདི་next ཨ་ནི་ག་རེ་ད་ལྟ་མགོ་ནས་གཉིས་བཏང་དགོས་ལ་ཟེར་འདི་ཆེན་པོ་ཡོ། ད་ལྟ་འདི་པ་ར་ད་ཨོ་ཆ་འགྲོ་ལ་བུ། ཨ་ནི་གཅིག་དེ་བུ་འོ་ཅི། རྒྱུག་ཤེས། རོལ་ཡོད་རྒྱུག་ཤེས་སྟོན་དགོས་ཡ་རང་ཚོ། ངས་ལྟ་ཡ་མ་ཚོན་ཁོ་རང་འདམ་གྱི་འདི་ཅ་ལག་སྟོན་འདི་ཚོའི་མགྱོགས་པོ་སྟོན་རྒྱུ་ཧ་གོ་ཡོད་ང་། ཁ་སང་ཉི་མ་ངས་ལབ་སི་ཊོ་རི་བཤད་རྒྱུ་འདི་མགྱོགས་པོ་ཤེས་དོ་ཡ། ད་རྒྱུག་ཤེས་འདི་ཏིས་སྟོན་རྒྱུ་འཕྲོ་ས་ད་ཡ། ཨེ་ནས་རེ་བུ་རྒྱུག་ཤེས་བཤད་རྒྱུག་ཤེས་གཉིས། རྒྱུག་ཤེས་འདི་ཚོ་ལས་དེ་ག་རེ་ཌེ་ཊོལ་མང་པོ་རེད། རྒྱུག་ཤེས་ལྟའོ་ད་ཧ་མ་རང་རྒྱུག་ཤེས་ད་ཤེས་འོ་ཡིན་ན་གང་ཤེས་ལྟའོ། ཨ་རི་ཡེ་ཤེས་ར། སྐད་ཆ་དྲིས་ཨ་ཅག་ལ་སྐད་ཆ་དྲིས་དེ་ཚོ་ད་གང་ཤེས་ད་དེ་ད་སི་ཇེལ་སྐྱོ། ཤེས་ཨ་ནི། ཨ་འདི། དེ་འོ་མ་ཨ་འདི། འདི་བསགས་བྱས་དེ་འོ་མ། འོ་མ་བསགས་བྱས་ལ་འདི་ག་རེ། འོ་མ་བསགས་བྱས་ར་ཨ་ལེ། འོ་མ་བཏོན་ཨ་སྤུ་གུ་ཅི། འདི་ཚང་མ་མཉམ་དུ་རེད་ཤག་སྟེ། ཨ་ནི་འདི་ཚང་མ་མཉམ་དུ་བྱས་ནི་ཨ་ཅག་ཡིན་རྒྱུ་དངོས་གནས་བོག་སོ་ཅིག་ནང་བསྐུར་རེད་ད་ར། ཨ་ནི་སྙིང་རྗེ་ད་ང་ཚོ་ཁྱེད་ངི་ཨ་ནི་ཚང་མ་བག་ས་འདི་ད་ཁྱེད་དཀའ་ལས་ད་བག་ས་མ་བཏོན་ད་འོ་བྱས་ནི་འདི་ཚང་མ་འདི་བྱས་ཤག་ད་འདི་ནང་ཚང་མ་འདི་ཚང་མ་མཉམ་དུ་ཡོད་ད་འདི་ཚང་མ་དེ་འདི་ན་རང་རྐྱང་བླུགས་ཡང་ལ་ཁ་བྱས་ན་ཚར། འདི་ན་བག་ས་གང་ཅ་ལག་མང་པོ་འདི་ད་ག་རང་ཨ་ཅི་འདི་ཡི་ཅི་རེད་ཅ་ལག་རེད་ཤག་འདི་ཚང་མ། འོ་མ་ཨ་ཅི་འདི་རེད་ཤག་ཡག་པོ་དཔེ་འདུག་ཅ་ལག་འདི་ཚོ་ཀོ་ལི་ཊི་འདི་ཚོ་དཔེ་ཡག་པོ་འདུག་ཡོ། འདྲ་མི་འདུག་ད་རྒྱ་གར་ད་ཡོ། འདི་འདི་རེད་འདི་སྤུ་གུ་ཨ་ཅི་འདི། མ་ཤིན་གྱི་སྣབས་དུག་སྟོན་འོ་ད་ཁྱོད་ཚོ་ལ། སྣབས་དུག་བྱས་ད་གི་ཤི་ད་འོ་འདི་ད་འདི་རེད་འདི་མི་སྐྱོ་ག་ལ་ཁ་རེ། གློག་མ། ཅར་ཇི་མ་ཁྱེར་ནས་ཨེ་འདྲ་རང་ཁ་ཐུག་ཅིག་ཡོད། ནོར་མལ་སིམ་པལ་ཡོད། སིམ་པལ་འོ་དེ་རེད་ཡོད། འདི་ཡང་འདིར་ད་ཅར་ཇི་བྱེད་ནས་ཡོད། ཨེ་འདྲ་བྱེད་འདི་འདི་ཨོན་ཨོཕ་བྱས་བྱས་ཨེ་འདྲ་བྱེད་ཉི་མ་འདི་བྱས། ཉི་མ་ཨ་མ་འདི་ཚོ་ག་ཅིག་བ་རེད་ཟེར་ན་བུ་ཁ་ཡི་ཅིག་ཁ་ཡི་ཅིག་བོར་ལ་སོ་ད། ཁ་ཅིག་རེད་ཕྱིན་ནས་མ་བཟོས་བ་ལ། རེད་རེད། ད་དེ་སྐལ་བ་བཟང་པོ་སྐད་ཆ་ད་དེ་ཚོ་རོ་ལས་མ་ཨ་ཡ་ཡ་མི་འགྲོ། དེ་ཁ་ཡག་པོ་རྒྱབ་དེ། ད་དེ་དེ་ཞའོ་ཁྱོད་རྗེས་རྒྱ་ད་ཁ། ཨ་ནི། ད་དེ་ཨ་ལེ་དེ་ད་སྟོན་ས་ཟ་མ་གཅིག་འདི། ཁ་ཤས། དེ་ཡང་གཅིག་འོ་མ་ཅིག་མ་ཤིན། ཨ་རེ་བྷི་རེ་སི་པམ་མ་ཅིག་རེད། བྷི་རེ་སི་པམ་འོ་མ་ཅིག་འདི། མ་ཤིན་ཅིག་རེད། འོ་མ་ཅིག་པམ་བྱས་ཅིག་མ་ཤིན་རེད། གནས་མེད་འདུག་ཤི་འདི། འདི་ཚང་མ་སྟོན་ས་ཡིན་འདི། ད་ཡག་པོ་ཕྱིན་ད་ད་འོ་འདུག་ད་གི་འཁྲུག་སར་ད་ཁྱོད། ཨ་ནི་ད་འདི་འདི་རེད་ཤི། ད་ཅ་ལག་འདི་ད་བླུགས་ས་འདི་ངས་འདི་ཡི་ཅིག་བླུགས་ས་འདི་བླུགས་ས་ལ་ས་ངས། འདི་ཕ་ཁྱི་བ། འདི་མ་ཁྱི་ཤ་ཁ་ཁྱེན་པས་ཁྱི་ཁྱི་འོ་ཏག་ཏག་དོག་ལོ་འདི་ཤག་རོ། ལོ་མང་པོ་ད། ངས་སྟབས་རྩིས་རྒྱག་ངས་ང་སྟབས་རྩིས་རྒྱག་རྒྱག་ཆེ་བ་ལ། རོ་འདུག་ཁྱོད། ད་འདི་རྗེས་ལ། ཧུ་ཇུ་ད་ཁྱོད་སོ་ཞིག་འདི་འདི་མགྱོགས་མགྱོགས་མ་ཡིན་ན་འདི་བྱས་ཏེ་ཤི། སའི་སི་བཀྲ་ཤིས་བདེ་ལེགས་འགྲོ་ཡ་རེད། ནའིཀ་རེད་འདུག་ནའིཀ་ནའི་ཀི། ཧ་ཧོ་ཧ་ཧོ། ཧ་རེ་སི་སི། ཧ་མ་ཇེལ་ཆི་ད་ཟེར། ཏི་སི། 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 བརྙན་ཐུང་རིང་ཙམ། ཨོ་ཏེ། ནའི་ཀི་འགྲོ་དེ། ཨོ་ཞི་འགྲོ་དེ། དེ་ཚོ་ཚང་མ་ཨ་ཅེ་བཏང་ད། ཨོ་ཞི་གང་ཞིག་དེ་འགྲོ་དེ་མདུན་དང་རྒྱབ་དང་འདི་འགྲོ་རེད། ལོག་རེད་ད། འདི་ཚང་མ་སྤྲོད་རེད་ད། འདི་ཚང་མ་སྤྲོད་སྤྲོད་ཁོ་རང་སྤྲོད་རེད་ད། ཁོ་རང་སྤྲད་ལ་ནི་ངེད་ཅག་ཨ་མ་ཡི་སྤྲོད་འདུག་ཨ་མ་ཡི་སྤྲོད་སྤྲོད་འོ་ལ་ད། ད་ཁྱོད་དང་ཨ་མ་སུ་སྤྲོད་ནས་སྤྲོད། ང་ནི་དོན་དུ་དེ་ཚང་མ་ཐང་ཆད་རེད། འདི་དེ་གི་རེད་ར། འདི་དེ་འདི་འགྲོ་ཡ་སེད། ཕུ་བོ་ཞིག་དེ། འདི་འགྲོ་མང་དྲགས་འདུག་ཨ་མ་ད་མགྱོགས་མགྱོགས་མ་ཡོང་ན་ཡ་ཁོ་གྱོན་འོ་ར་མ་ཐེངས་མ་གཅིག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 ་གྱོན་ར། ཨ་ནི་འདི་ནི་སའིཌ་ལ་བཞག་རེད། ཐེངས་མ་གཅིག་ལས་ལྷག་ད་ཁོ་ཡིན་མོ་ཡིན་གང་ཞིག་ད་ཁ་ནི་ཁོ་ད་ཤོར་སོང་། ཨ་ཅག་ཡི་ཀ་ལར་པིང་ད་ཚང་མ་བཏང་ཡོད་དེ་བུ་མོ་ཡིན་སྲིད་རེད་ལ་ནི་ཡ། ད་གར་ལ་ན་ཡ། དེ་སུ་དོག་གི་ཡོད་ཧ་འོ་མར། ཅོ་རབ་ཀ་དང་ག་རེ། ཨ་མ་གི་བུ་མོ་ལ་ཟེར་ར་ནི་པིན་ཙོ་དང་པ་ལ་གི་བུ་ལ་ཟེར། ད་སུ་དོག་ཏུ་དེ་ལྟ་དེ་ང་དེ་ཁྱོད་མི་འདུག་སུ། ང་ཡི་ཁྱོད་མི་འདུག་ལས་ཡོད་མ་ཤེས། ང་ཁ་ཚོམ་དང་ཨིན་དྲ་རང་ཨིན་དྲ་མ་རེད། སུ་རེད་ཁྱོད་མ་རེད། ང་ལ་མ་ལྟ། ད་ཡ་མིན་ག་ལ་ན་ཡ་ག་ལ་ན་བུ་སྐྱེ་ནས་བུ་མོ་སྐྱེ་ནས་ད་ག་རེ་ནས་ང་རང་དཀའ་ངལ་མ་འཕྲད་ནས་ཡ་ཡག་པོ་ཅིག་ད་སྤུ་གུ་ཡི་ཐང་པོ་ཅིག་སྐྱེ་ན་འགྲིག་ཟེར། འོ་འདི་རེད་ཤག་ད་རེད་ཡག་པོ་རེད། ད་དེ་མང་པོ་རེ་ཞིག་འདུག་དེ་ད་ཨ་མ་མང་དྲགས་འདུག་ད་ཁོ་ད་ཚར་གཅིག་མགྱོགས་མགྱོགས་ཉི་མ་རེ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 ་བྱས་རེད་ཤག་ད་ཀ་ལིང་མོང་ཆུ་ནི་ཧའོ་ཡ་དེ་འདྲ་འགྲོ་ཡོད་གོ་མ་རེད་ཡ། ཆུ་ད་ད་ཐེངས་མ་གཅིག་གྱོན་ཡས་མི་དང་ཟུར་བཞག་འདྲ་བྱས་རེད་ཤག་ཆུ་ད་བཀྲ་ཤིས་བདེ་ལེགས་ར་ཧའོ་ཡ་ཀ་ལིང་མོང་། ཆུ་དང་། ག་ལ་བར་ད་དེ་ལེ་གིང་སི་དེ། བུ་ཡི་བུ་མོ་ཡི་དེ། ཡིན་རུ་དང་། ཨ་མ་ད་མི་ཅ་ལག་ཁུར་མཁན་ཚང་མ། དེ་སེཊ་ཨེ་འདྲ་འདྲ་བོ་ཊེབ་འདུག་སེཊ་སེཊ། ཨེ་འདྲ་བོ་ད་མང་དྲགས་འདུག་ད་ཡ། མང་པོ་འདུག་ཡ། འདི་ཡི་དེ་དཔེ་མང་པོ་འདུག་དེ། གར་དེ་གང་ཅི། འདི་འདི་རེད། གང་ཤུ་ཡི་འདུག་ཨེ་འདྲ་འདྲ་བོ་རེད། ཨེ་འདྲ་འདྲ་བོ་ཕ་རོ་སོ། ཨེ་འདི་སྙིང་རྗེ་སྙིང་རྗེ་ཁོ་རང་འདྲ་བོ་ཞིག་འདུག་ཁོ་རང་འདྲ་བོ་ཞིག་འདུག་ག་བ་ཐང་སི། ཁོ་རང་འདྲ་བོ་ཞིག་འདུག་མིས་བེ་བི། ངའི་བེ་བི། འདི་འདི་འདྲ་བོ་རེད་དེ། འདྲ་བོ་རེད། ཀ་ལར་འདྲ་མི་འདྲ་པིང་དང་ཚང་མ་ཡོད་ད། རྐང་སུ་ཡོད་འདི་འདི་ནང་ཕི་ཚོ། རྐང་སུ་འདི་སྟོན་ནས་བཞག་རྐང་སུ་འདི་ཡ་རྐང་སུ་འདི་ཟུར་འདི་ལོགས་ཀ་མཉམ་དུ་བཞག་ཕི་ཚང་མ། ད་རྐང་སུ་དེ་ནས། རྐང་སུ་ནང་ལ་སྟོན་ནས་འདི་ཚང་མ་འདི་རེད་ཤག་དེ་ཆེ་ཨ་ནི་སྟག་ལོ་དེ་ལས་ཡོད་དེ་དང་། འདི་སྟོན་འོ་དེ་དེ་དེ། བུ་མོ་ཡིན་ད་གལ་སྲིད་བུ་ཡིན་ན་དེ་བ་ར་ད་འདི་འདི་ཨ་ཅེ་འདི་ཉི་ད་ད་བུ་མོ་ཞིག་ད་ཞིག་ད། གོ། བུ་ཡིན་ན་ཡོད་ན་འདི་ཡིན་ད། ཧ་མ་ར་ད་ཡོད་དེ། ཀྱི་བྲིས་ཚོ་འདི་ང་འདི་ད་ཡ་སྙིང་རང་བཞིན་བྱས། འདི་རིས་ད་འདི་ཚང་མ་བྲིས་ཡོད་ད་འདི་ཚང་མ། ཨ་ནི། དེ་སེཊ། གཡོག་དུ་འདི་ཚོ་གཡོག་དུ་འདི་ཚང་མ་ཡོད་རེད་ཤག་ད་མ་ཉང་ཡོད་ཆུང་ཆུང་འདི་འདི་ད། བུ་ཡི་བུ་མོ་ཡི་ཧ་མ་སི་ར་རྐང་པ་གྱོན་དྲང་ན་ཁོ་ལ་འདི་ཚོ་དབྱེ་བ་ཕྱེ་ནས་བཞག་འདུག་གི་འདི། འདི་ཚོ་དེ་བཞག་ལ། བུ་ཡིན་ན་འདི་ཡོད་བུ་མོ་ཡིན་འདི་ཡོད་ལ་དུག་ལོག་གཉིས་ཀྱི་འདོད་ཆོག་ཨ་འདི། དུག་ལོག་མང་དྲགས་དང་མ་ད་སྟོན་སྟོན་ཚོད་མི་འདུག་ཡ་འདི་ཚང་མ་ཨེ་འདྲ་རེད་ཤག་དེ། ཨེ་འདྲ་མང་ཉུང་ཤག་ད། ཉི་མ་ཉི་མ་ལ་ད་གྱོན་བརྗེ་པོ་རྒྱག་རེད་ཤག་ཨེ་འདྲ་མང་ཉུང་ཤག་དེ་ག་འདི་ཚང་སྟོན་ས་མ་རེད་ཨ་ལེ། དེ་དེ་བྱས་ཡོད་གང་དུག་ལོག་དེ་ཚོ་རྗེས་ལ་ལོགས་ཤིག་ད་ལ། དེ། དེ་དུག་ལོག་དེ། དེ་ཁར་དེ། བུ་མོ་ཡིན་ན། བུ་མོ་ཡིན་ནའི་བུ་ཡིན་ནའི་ད་ཡོད་རེད་ད་མགྱོགས་མགྱོགས་མ་ཡིན་ད། དེ་བྱས་རེད་ཤག་ད་ཁོ། ད་རོལ་བཟོས། དུས་ཚོད་ཟིན་འགྲོ་རེད་ཤག་དེ། སེཊ་སེཊ་སེཊ་རེད་ཤག་སེཊ། འདི། ཅ་ལག་འདི་ཚང་མ་ཊེག་ཚང་མ་བཀོ་ཚར། ཁ་ཅིག་ན་མི་ཁྱི་ཅ་སིང་པོ་འདུག་ཅིག་འདི་འདུག་འདི་སེཊ་རེད་ཤག་འདི་གང་སེཊ། སེཊ་སེཊ་སེཊ། འདི་ག་འདི་ནང་ལོགས་ལ་འཛུལ་ནས་ད་སྤུ་གུ་འདི་རེད་རེད་ཤག་ད། གཟུགས་པོ་བཀྲུས་ནས་སྟོན་འགྲོ་ཡིན་ས་དེ་ནས་ལག་པ་བརྐྱངས་དེ་ད་འདི་ཆེན་པོ་འོ་དེ་གྱོན་ནས་འདི། ཨ་མ་ཧར་དོ་ལོག་སྟེ། སེཊ་ཡིན་སར་འདི་འདི་འདི་ཡི་རེད་ཤག་སྙིང་རྗེ་ལག་ཤུབས་རེད་ཤག་སྟེ། ད་ཁྱེད་ཚོ་ད་ཉོ་བའི་གི་ད་མང་དྲགས་འདུག་ཡ་ཡ། དེ་འདི་བཞིན་སྟོན་ཤོག་ཡ། དེ་འདི་ཚང་མ་འདི་རེད་ཤག་སྦྲང་རི་ཊའིབ་འདུག་རེད་ཤག་འདི་ཚང་མ། ཅི་ཅི་ཅི་ད་ད་ད་ཅི་འདི་སྐྱོ་འདི་སྐྱོན་རེད་ཤག་འདི་ཚང་མ། ཨེ་ནི་མ་ངུ་འདི་ད་དབྱེ་བ་ཕྱེ་འོ་འདི་ད་ད། བི་ཌིའོ་འདི་རྒྱག་ས་ན་ཨ་མ་ལ་དབྱེ་བ་ལ་ན་ད་ད་འདི། མི་ཆུང་ཏིག་ཏིག་ཅིག་འགྲོ་ཞུ་ཡ། འདི་འདི་འདི་རེད་ཤག་བ་དེ་ཨེ་འདྲ་འགྲོ་གྱོན། དེ་འདྲ་འགྲོ་དེ། ཚང་མ་ཨ་མ་ཉང་ས་ཁྱོད་ཀྲུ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 ་རེད་ཤག་དབྱེ་བ་ཕྱེ་ནས་སེག་ཤན་དབྱེ་བ་ཕྱེ་ནས་འདི་བྱེད་ལ་སའིཛ་ཆེ་དེ་ཚོ་རྗེས་ལ་བསྐྲུན་འགྲོ་གི་རེད་ཤག་མ་ཁྱོད་རང་ཐང་ཆད་རེད་ཤག་འདི་ག་རེད། འདི་ག་རེད། ག་དེ་འདི། ཞྭ་མོ་ཡིན་ས་རེད་ག་རེད། གང་ད་གཅིག་རེད་ཤག་ཁྱོད་ཚོ་ཀ་མེན་བྲིས་དེ་ཡོད། དེ་དེ་ད། ཡ་ཡ། དེ་སྤུ་གུ་ཁ་ལག་ཟ་དུས་མདུན་ལ་འདི་བཞག་དེ་མ་རེད། གང་ཞིག་ད་ཧ་མ་སོང་། ད་དེ་དེ་དང་། དེ་སེཊ་སེཊ་འགྲོ་ཡིན་སེཊ་དེ་ཡང་། དེ་སྙིང་རྗེ་མོ་ཞིག་འདུག Oh my god. དེ་སྙིང་རྗེ་མོ་ཞིག་འདུག་སྙིང་རྗེ། དེ་ས་ས་ཉག་ཆ། དེ་ནང་སྐྱོན་རེ་ཞིག་དེ་ཁོ། འདི་ཞིག་ནི་ཁུམ་ནི་དེ་དེ་གྲོགས་ན་ཡོད་རེད་བསམ་གོ་ད། ཝེ་ཁྱོད། ཁྱོད་ཀྱིས་བསྟུན་འདོད་ད་གྲོགས་པོ། གྲོགས་པོ་ལ་དེ་གྲོགས་ལོ་བསྟུན་འདོད་ད་འོ་ཡ། གྲོགས་ལོ་བསྟུན་འདོད་ད་ད་ཁོ་ངེད་ཀྱིས་ད་ཚང་མ་འགོ་ཚུགས་གོ་རེ་ཁོ། ང་དོན་དུས་དཀའ་ལས་མ་སྤྲད་མ་གཏོགས་ཝེ་ང་ལ་ཧ་གོ་ཡོད་ཨ། ཁྱོད། ཁྱོད་རླུང་རྟ་ཚ་བོ་སྐྱེས་རེད། ང་ར་རླུང་ཚ་བོ་ཡོད་ར། ཨ་ནི། དེ་ལེ་གིང་སི་འདྲ་བོ། ཞྭ་མོ་འདྲ་བོ་དང་དེ་ཁ་མི་རོ་མང་པོ་འདུག་དཔེ་མང་པོ་འདུག་ད་བཀའ་དྲིན་ཆེ་ད། འདི་ག་རེ་འདི་ཅིག་འདི་བྱས་ཡིན་ས་གཟུགས་པོ་བཀྲུས་ནས་གྱོན་ཡིན་ན་ཨ་ཅག་ལ་འདི་ཞིག་ཕུན་ཚོགས། ཨ་ཅག་ཅིག་ལ་ས་རེ་ཀྲབ་ཀྲབ་ཏུ་ད། འདི་ང་རང་མགོ་ལ་དཀྲིས་ཡིན་ན། ཨ་ཅག་ཧུ་བོ་ཅིག་ཡིན་ས། ཁ་ཤས་འདི་བྱས་ནས་ག་རེ། འདི་ཚང་མ་རྐང་སུ་རེད་ཤི་དེ། དུག་ལོག་བརྗེ་བོ་ལོག་དེ། བརྗེ་བོ་ལོག་དེ་གདན་ལོག་གདན་ངས་རོ་རེད་ལ་ཟེར། འོ་འདི་མ་རེད། གདན་གདན་ངས་གདན་གདན་ངས་ལོག་བ་རེད། གདན་གདན་ངས་འདིར་དེ། སྤུ་གུ་དུག་ལོག་བརྗེ་དུས་དང་སྤུ་གུ་ག་རེ། ཕྱི་ལོགས་ཁྱེར་འགྲོ་དུས་དུག་ལོག་བརྗེ་བ་རེད། དུག་ལོག་བརྗེ་དུས་མ་རེད་ད། ཌའི་པར་འདྲ། ཌའི་པར་བརྗེ་དུས་འོ་དེ་ག་རེ་དུག་ལོག་བརྗེ་དུས། འོ་དེ་དེ་འདི་བཞིན་པོར་ཊེ་བལ་ཁྱེར་འགྲོ་ཡ་རེད། ཨ་ནི་འདི་བཞིན་ནི་ཌའི་པར་ས་འདྲ་མི་འདྲ་སྟོན་ཡོད་མ་ར། འོ་དེ་ས་ལ་འདི་བཞིན་བཏིང་། འདི་ལ་སྤུ་གུ་ཉལ། འདི་བཞིན་འདི་ལ་ཌའི་པར་བརྗེ་ཡོད་ཅོ་པོར་ཊེ་བལ། རེད་རེད། ད་ཁྱོད་བསོད་བདེ་ཡིན་བསམ་ད། དེ་སྲུ་མོ། ད་འདོད་བསྐུར་དགོས་ས་སྲུ་མོ་ཡིན་སྙིང་རྗེ། ང་ནི་ཡ་དུག་ལོག་ཅན་ཉོས་མེད། སྤུ་གུ་ལ་དུག་ལོག་ད་རྐང་འབྲུ་ཅན་ཉོས་མེད་ད། ཨ་ཡ། ད་ཡིན་ཉོས་མེད་ཤི་ལ་ས། འོ་དེ་སྤུ་གུ་ཆེད་དུ་དུག་ལོག་ཉོས་མེད་ད། ཨ་ལེ། དུག་ལོག་ཅན་ཉོས་མེད་ད། ངས་སྐུ་ཆེ་ད་དུག་ལོག་ཉོས་འགྲོ་འདི་མི་འདུག་རོལ་མི་འདུག་འདི་ནང་། འདི་ཉོས་ཡོད་ཁ་རེ་ངེད་ཀྱི། ཉི་གུ་འགྲོ་འདི་འདྲ་འགྲོ་ཉོས་ཡིན་ལ་ས། འོ་དེ་ཕར་སི་ཊི་ཀ་རའི་ནས་ཉོས་ཡོད། ཨ་ཡ། དེ་ཞྭ་མོ་དེ་ཞྭ་མོ་དང་། ད་ཞྭ་མོ་དེ་ཚོ་མང་པོ་སྟོན་ས་ཡ་རྐང་སུ་དེ་ཚོ་རེད། ཨ་ནི། དེ། ཨ་ཇོ་ཡིན་ཟེར་ས་བ་ས་སྐྱ་རེད་ཤི་ད་ཁ་མ་པེ་འོ་ར་ཨ་ཇོ་ཡི་འདི་རྡོ་སྙིང་རྗེ། དེང་སང་པེག་ཆུར་དང་མེ་ང་ལ་ཨ་ཇོ་གོ་ར་ང་ཚོ་རྗེས་ལ་ཡོང་ཅི། དེ་འདི་ཡི་འདི་འདུག་གང་བ་ཆེ་འདི་རེད་འོ་དེ། དུག་ལོག་ག་ཡོད་གོ་ཨ་མ་འོ་འདི་སྦྲང་རི་འདྲ་བོ་ཊེབ་འདྲ་བོ་རེད་ཤི་ད། འདི་ཚང་མ་སྦྲང་རི་ཊེབ་འདྲ་བོ་རེད་ཤི་དེ། འདི་ད་སྙིང་རྗེ་ལ། དེ་འདི་ཡག་པོ་དེ་ཚོ། དེ། འདི་ཚང་མ་ཡིན་འདྲ་རེད་ཤི། འདི་ཀ་ལར་རེད་ཤི་ད། འོ་འདི་ཊེབ་ད་ཀ་ལར། ཀ་ལར་འདི་བྲའུན་འདི་ད་སྙིང་རྗེ་ལ། ཨ་མ་མང་པོ་འདི་ད་འདི་རེད་ཤི་ད་དུག་ལོག་ཡ་ཞི་མ་ལྷག་ཟེར་ད། ཨ། ཞི་མ། སྐར་མ་ཨ་ཙི་འགྲོ་འདུག་བི་ཌིའོ་ལྟ་དུམ་ཆོད་དུ་ཅིག་ད་འདི་རེད་ཤི་དེ་ཅ་ལག་དཔེ་མང་པོ་འདུག་པས། ཨ། སྐར་མ་18་བཅུ་བ་ཞིག་ཨ་མ་སྐར་མ། ཁྲོམ་ས་བཀྲམ་ད་ཁྲོམ་ས། ཁྲོམ་ས་བཀྲམ་ད་སྟ་དེ་ཁོ་སྟོན་གྱི་རེད། དཔེ་དེ་འདི། ཨ། ག་རེ། ཨ་ནི་ཨིན་འདྲ་རེད་ད། ད་ཚང་མ་གྲ་སྒྲིག་རེད་གྲ་སྒྲིག་ཀེམ་ར་ཡིན་འཁྲུག་ཤིག་ཀེམ་ར་གྲ་སྒྲིག་ཨང་གསར་རེད། ཨོ་ཀེམ་ར་སྐྱོ་ད་ཁོང་ད། ཨོ་ད་གིན་སྐྱོ་ཡོད་རེད། ད་གིན་ཨ་ནི་ད་ནེག་སི་ཀྱི་བརྙན་ཐུང་འདི་ལ་ང་ཚོ་ག་རེ་ལབ་ངེས་ལ་ས་ང་རང་གིས་ག་རེ་ཉོས་ཡོད་མེད་ད། སྤུ་གུ་ཆེད་དུ་ཡ་ང་རང་གིས་ད་དྲང་པོ་བཤད་ན་ཡང་མང་པོ་ཉོས་ཡོད་མ་རེད། ད་མིན་ཨེ་ནི་མང་པོ་ད་དུག་ལོག་ད་ཁོ་ད་ཁྱོད། འདི་ད་བརྙན་ཐུང་འདི་གཅིག་ག་ལ་གི་བི་མེ་མོ་རི་ཆ་རེད་ཤི་ད། ཁོ་ལ་ཡ་ཁོ་རེ་མོ་རེ་ད་ག་རེ་ཡིན་ནི་ཁ་ནི་ཁོ་རང་ཤོར་གི་ད་སྤུ་གུ་བུ་ཡིན་པ་འགྲོ་ཤི་ད་གང་ཤི་ད་ཡིན་ནི་ཡ། ད་ང་ཚོ་ནི་ཚང་མ་མིག་སི་ཉོས་ཡོད་དུག་ལོག་ད་ཡ། ཨ་ནི་ཁ་ར་སོ་དེ་འདི་ཉི་མ་ཉི་མ་ལ་བརྗེ་བོ་རྒྱག་རེད་ཤི། ཉི་མ་ཉི་མ་ག་རེ་ཉི་མ་གཅིག་ལ་དུག་ལོག་གསུམ་ཟེར་དེ་གྱོན་ཡ་ཡིན་འདུག་བརྗེ་བོ་རྒྱག་འདུག་ཡ། འདྲ་རེད་ད་སོ་སྟོད་ཡོད་ས་རེད་ད་གོ་ར་ད་ཨེ་འདྲ་འོང་གྱོན་འདུག་ཁང་སུ་དེ་ཚོ་སྐྱེ་བ་དེ་འདི་ཕྱིན་སྐྱེ་བ་དེ་གྱོན་རེད་ཤི་དེ་ད་མྱངས་ས། ཉི་མ་ཉི་མ་ལ་རྐང་སུ་བརྗེ་བོ་རྒྱག་རེད་ཤི། ད་ལྟ་མང་གྲས་སྟོན་ས་ཟ་རྐང་སུ་ཚང་མ། ཨོ་ཁེ། ཨ་ནི་གདོང་པ་ས་ཡིན་སབ་སི་ཀ་རེབ་བྱེད་དྲན་མ་བརྗེད་རེད་ན། ཨ་ནི་ངེད་ཀྱི་རྗེས་མའི་བརྙན་ཐུང་འདི་ལ་མཇལ་ཡོང་ལ། བདེ་ཤོས་ཕུན་ཚོགས། གཅིག་ལབ་ད། བའི་ལིན་ལབ་ན། ཨ་ལེ། ཨ་ནི་ད་ལྟ་ང་རང་གཉིས་ཀྱིས་ད་ལས་རོགས་ཡོད་རྒྱུ་གི་ཨ་ནི་ཕྲུ་གུ་གི་ཆེད་དུ་ཅ་ལག་དང་དུག་ལོག་དང་ལྷམ་གོག་དང་དེ་འདྲའི་ཨ་ནི་བསྐུར་མཁན་ཚང་མ་ཨ་ཅག་གཉིས་གཙོས་པའི་ཨ་ནི་གཞིས་ཆགས་མི་རེ་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ནི་མང་པོ་ཅིག་ད་ལྟ་ཡ་ནི་རྒན་ཡུན་རིང་ལགས་ལྕགས་པོ་གནང་ད་ཕྲུ་གུ་གཟབ་གཟབ་བྱེད་དགོས་རེད་ལབ་ནི་དེ་ནས་ཡང་མཆན་སྐྱོན་མཁན་མང་པོ་ཞིག་འདུག་ར། ནི་ཚོ་ཚང་མ་གིས་ནི་སེམས་ཁུར་དང་ཐུགས་ཁུར་གནང་བ་ལ་ཡ་ཐུགས་ཁུར་གནང་བ་ལ་ཡ་ནི་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ལགས་སོ་ནི། བཀའ་དྲིན་ཆེ། ཚང་མ་ལོ་ཐུགས་རྗེ་གནང་ཞུ་ཡ་ཡིན།